དེ་རིང་སྤྱི་ཟླ་11་གི་ཚེས་3་གྱི་ཉིན་ལ་ཡ་ད་ལྟ་དེ་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཐོག་ནས་བོད་ནང་གི་ཛ་དྲག་གི་གནས་སྟངས་ཐོག་ལ་ཡ་འདུག་སེ་ཉན་ཞིབ་གནང་བཞིན་པ་རེད། གསན་མཁན་རྣམ་པ་ཚོའི་རྒྱབ་ལ་ཡ་གཟིགས་ཀྱི་རེད། ཨ་ནི་དེ་རིང་གི་ཉན་ཞིབ་སྐབས་ལ་ཡ་ད་ལྟ་གཙོ་བོ་བཀའ་བློན་ཁྲི་པ་མཆོག་དང་ཨ་ནི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ད་ལྟ་ཀིརྟི་བྱེས་པ་གྲྭ་ཚང་གི་དགོན་བདག་ཀིརྟི་རིན་པོ་ཆེ་གདན་འདྲེན་ཞུས་བྱས་གྲོས་ཚོགས་ཀྱི་ད་ལྟ་བོད་ནང་གི་ཛ་དྲག་གི་གནས་སྟངས་སྤྱི་དང་དམིགས་བསལ་ཉེ་ལམ་ད་ལྟ་ཅིག་བོད་ནང་ལ་ཡ་ད་གྲྭ་བཙུན་གྱིས་གཙོས་པའི་བོད་རིགས་ན་གཞོན་11་ཚོས་ཀྱིས་ཨ་ནི་རང་ལུས་མེར་སྲེག་བཏང་བྱས་བོད་ནང་གི་ཛ་དྲག་གནས་སྟངས་ཤིག་ཐུག་བཞིན་པ་དེའི་སྐོར་ལ་ཡ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོས་ཀྱིས་ཨ་ནི་ཐུགས་ཁུར་ཆེ་བཞེས་ཀྱི་ཐོག་ནས་འདུག་སེ་ཉན་ཞིབ་གནང་གི་ཡོད་རེད། མཛད་བྲེལ་ཆེ་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ད་རིང་ཉན་ཞིབ་དེའི་གི་ཐོག་ལ་ཡ་ད་ལྟ་བཀའ་བློན་ཁྲི་པ་མཆོག་གིས་གྲོས་ཚོགས་ཀྱི་ཚོགས་ཆུང་ལ་ཡ་བོད་ནང་གི་གནས་སྟངས་སྙན་སེང་ཞུས་ཚར། བཀའ་བློན་ཁྲི་པའི་ཐོག་ནས་གྲོས་ཚོགས་ལ་ཡ་སྙན་སེང་ཞུ་ཡག་གི་ནང་དོན་གཙོ་བོ་གཉིས་འདུག་པ་གཉིས་སྙན་སེང་ཞུས་གནང་སོང་། གཅིག་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དེའི་ཐོག་ལ་ཡ་ཨ་མི་རི་ཀའི་ཐོག་ནས་ཐུགས་ཁུར་ཆེ་བཞེས་གནང་བྱས་ནས་རྒྱ་ནག་གཞུང་ལ་ཡ་གནོན་ཤུགས་སྤྲད་བྱས་ནས་བོད་ནང་གི་དྲག་གནོན་སྲིད་བྱུས་འདི་མཚམས་འཇོག་དགོས་པ་ལ་ཡ་ཤུགས་སྣོན་སྐྱོན་དགོས་འདུག་ཨ་ནི་དྲག་གནོན་གྱི་སྲིད་བྱུས་འདི་ལམ་ལྷོང་ཡོང་གི་མེད་པ་དེ་བོད་ནང་གི་བོད་མི་ཚོ་ད་ཨ་ཆད་འུ་ཐུག་ཐག་ཟད་བྱས་ནས་ངོ་རྒོལ་བྱེད་ཀྱི་ཡོད་པ་དེ་ཚོས་མཚོན་གྱི་ཡོད། ཨ་ནི་བོད་ནང་ལོགས་ལ་ཡང་ཨ་མི་རི་ཀའི་གཞུང་གིས་ད་ལྟ་རྒྱ་ནག་ནང་ཡོད་པའི་གཞུང་ཚབ་རེད། རྒྱ་ནག་ནང་གི་གཞུང་ཚབ་ཡན་ལག་གི་དཔོན་རིགས་ཚོ་བོད་ཀྱི་ཛ་དྲག་ཆེ་བའི་ས་ཁུལ་ཁག་ལ་ཡང་གནད་དོན་རྟོག་ཞིབ་ཆེད་དུ་བཀོད་གཏོང་གནང་དགོས་འདུག་ཅེས་སྙན་སེང་ཞུས་གནང་སོང་། ཨ་ནི་ལེ་ཚན་དོན་ཚན་གཉིས་པ་དེ་ལ་ཡང་ད་ཅིག་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོའི་འཕེལ་རིམ་རེད། ཉེ་ལམ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཨ་ནི་ཐད་ལ་ཡང་དགོངས་བཞེས་གནང་ཕྱོགས་དང་ཨ་ནི་ཅིག་ཨ་མི་རི་ཀའི་གཞུང་གིས་ད་བར་དུ་བཙན་བྱོལ་སྤྱི་ཚོགས་ལ་ཡང་འགྲོ་སོང་གི་རོགས་དངུལ་གནང་བསྡད་པ་དེ་གས་ཨ་ནི་ཅིག་བེད་མེད་ལོངས་སྤྱོད་ལ་མེད་པ་ཨ་ནི་ཁ་ཡོད་ལག་ཡོད་དོན་ལ་ཕན་པ་ཅིག་འདུག་འགྲོ་སོང་བཏང་བསྡད་ཀྱི་ཡོད་ཅེས་ནས་འདུག་སྙན་སེང་ཞུས་གནང་སོང་། ཨ་རི་གྲོས་ཚོགས་འཐུས་མི་དེ་འདྲ་ང་མང་པོ་མཇལ་འཕྲད་བྱུང་སོང་། ཨ་ནི་ཁོ་རང་ཚང་མས་ཀྱི་ཐུགས་ཁུར་ཆེན་པོ་ཞེ་དྲག་རེད་ཤག་སུ་མཇལ་བ་ཡིན་ནའི་ཡང་རྒྱབ་སྐྱོར་ཡོད་པ་དང་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་པ་སྐོར་ནས་བཀའ་འདྲི་གནང་གི་འདུག་ཨ་ནི་ང་ཚོས་དོན་ཚན་གཅིག་གཉིས་ཞུས་བཞག་ཡོད། དེ་ཡིན་དུས་གང་ད་ལྟ་བར་དུ་མཇལ་བ་ཐམས་ཅད་ཀྱི་དོ་སྣང་ཆེན་པོ་ཞེ་དྲག་འདུག་རྒྱབ་སྐྱོར་ཆེན་པོ་ཞེ་དྲག་འདུག་དེ་སོང་ཙང་མུ་མཐུད་ནས་ཨ་ནི་ཡང་གྲོས་ཚོགས་འཐུས་མི་དང་མཁས་དབང་དང་གསར་འགོད་པ་དང་ནང་བཞིན་གནད་ཡོད་མི་སྣ་མང་པོ་ཅིག་མཇལ་བྱས་བོད་དོན་ཐོག་ནས་དམིགས་བསལ་ད་ལྟ་ཅིག་ཀིརྟི་གཙོས་པའི་བོད་ནང་ལ་ཅིག་མི་སྣ་ད་11་ཞིག་གི་རང་སྲོག་མེ་ལ་ཕུལ་མཁན་ཚོ་གི་གནས་སྟངས་སྐོར་ནས་གང་ལ་གང་འཚམ་ཁྱབ་ཐུབ་པ་བྱུང་སོང་བསམ་བསམ་འདྲ་པོ་བརྗོད། ད་ནང་སང་ཉིན་ད་སྙན་གྲགས་ཆེ་བའི་གི་ཚགས་པར་Washington Post་ནང་ངས་རྩོམ་ཞིག་བྲིས་ཡོད། འདི་མ་སང་ཉིན་ཐོན་གྱི་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། འདུག་སེ་བྱས་ནས་མར་སྙན་སེང་ཞུས་གནང་སོང་། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་གྲོས་ཚོགས་ཀྱི་འཐུས་མི་ཚོའི་ཐོག་ནས་ཡིན་ནའི་ཅིག་བོད་ནང་གི་གནས་སྟངས་ལ་ཡ་ཚོར་བ་ཡོད། གནས་ཚུལ་དེ་གས་ཤེས་ཀྱི་ཡོད། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་མ་འོས་པ་མཐོང་གི་ཡོད། ཨ་ནི་བོད་མིའི་གི་འཐབ་རྩོད་ལ་ཡ་མུ་མཐུད་ཅིང་རྒྱབ་སྐྱོར་ཞུ་གི་ཡིན་ཟེར་ནས་གསལ་པོ་ཞེ་དྲག་གསུངས་གནང་སོང་། ཨ་ནི་རྒྱབ་ལ་ཕེབས་པའི་གི་སྐུ་མགྲོན་རེད་མི་སྣ་རེད་དེ་གས་ཚོ་ནས་བྱས་པ་ཡིན་ནའི་ཅིག་གསར་འགྱུར་བརྒྱུད་ལམ་ཁག་དོ་སྣང་ཐུགས་སྣང་གནང་མཁན་གསར་འགྱུར་བརྒྱུད་ལམ་ཁག་དེ་འདྲ་མང་པོ་བྱུང་གནང་སོང་། ཞེ་དྲག་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་ཞེ་དྲག་བསྟན་གནང་སོང་ང་། དངོས་གནས་ག་རེ་གནང་གི་ཡིན་ནའི་གནང་གི་ཡིན་ཟེར། རིན་པོ་ཆེ་ཚོར་བ་ག་འདྲ་འདྲ་བྱུང་གནང་སོང་། ད་ལྟ་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ནི་ཨ་མི་རི་ཀའི་གཞུང་གིས་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོད་པ་གཅིག་དང་། ཨ་ནི་གནས་ཚུལ་ཕལ་ཆེར་ཆ་ཚང་ཤེས་པ་ཕལ་ཆེར་མཁྱེན་གྱི་ཡོད་པའི་རྣམ་པ་དེ་ཤུགས་ཆེན་པོ་ཞིག་མཐོང་སོང་། ཨ་ནི་ཁོང་ཚོ་རྒྱབ་སྐྱོར་ཡོད་པའི་རྣམ་པ་དེ་ནི་ཧ་ལས་དགོས་ཡ་རེད་ཤག་ཡིན། ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་ནས་ཨ་ནི་གསར་འགྱུར་ཕུལ་མཁན་དེ་ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བཟང་ཡེ་ཤེས་ཡིན། On March 16th, that's Wednesday, another monk named Phuntsok committed self-immolation. Again, while he was on fire, he cried the same slogan, "Freedom for Tibetans," and His Holiness the Dalai Lama to return to Tibet, and some others say, "Long live His Holiness the Dalai Lama." Not just one, two, three, it's been 11.